Happening places. མསཇིད་ཊིལ་ལ་དགོན་པ། Hustle, bustle. མསཇིད་ཊིལ་ལ་དགོན་པ་is like this, crazy. ངའི་ཡུ་ཊུབ་འདི་ཆེ་ནལ་མིང་ལ་Rising Star777། ང་ལྡི་ལི་མསཇིད་ལ་འབྱོར་བསྡད་ཡོད། ཨ་ནི་མསཇིད་ལ་ང་ངའི་གི་གྲོགས་པོ་རྙིང་པ་མ་སུ་རི་གཅིག་པ། ཨེ་ང་གྲོགས་པོ་གཉིས་འདུག་ཟེར་ནས་ཐུག་ཡ་གི་གོ་སྐབས་བྱུང་སོང་། ཨ་ནི་དཔེ་མ་སྲིད་དགའ་བོ་བྱུང་། ད་ཡང་ལོ་བཞི་ཙམ་ཐུག་སོང་། ཉི་མ་ལོ་བཞི་ལྔ་ཅིག་ཐུག་སོང་། ཨ་ནི་ངས་དེ་ལ་ཡ་མཁྱེན་རབ་དགྲ་བོ། ད་མང་ཆེ་ངོ་ཤེས་ཀྱི་ཡོད་ར། ཁོ་རང་གི་ཡབ་དེ་དགྲ་བོ་དཔོན་གྱི་བུ་རེད། ཨ་ནི་ཚུར་ཕྱོགས་དེ་ལ་ཕུན་ཚོགས་བྱང་སར། ང་ཚོ་ཡང་སློབ་གྲྭ་གཅིག་པ་རེད། ད་ངས་དྲི་བ་དེ་དང་པོ་དེ་མཁྱེན་རབ་དགྲ་བོ་ལ་ཞུ་ཡ་ཡིན། མཁྱེན་རབ་དགྲ་བོ་ལགས་དེ་ང་ལ་ངོ་སྤྲོད་ཞིག་གནང་རོགས་གནང་ཞུ་ཡ་ཡིན། ངའི་མིང་ལ་མཁྱེན་རབ་དགྲ་བོ་ཡིན། ཨ་ནི་ང་ལ་དེ་ལ་ཀེ་ཧྥེ་ཆུང་ཆུང་ཅིག་རེད། ཀེ་ཧྥེ་མིང་ལ་ཁམས་ཀེ་ཧྥེ། ད་ཕྱེ་ནས་ལོ་བརྒྱད་འགྲོ་གི་ཡོད། ཕྱི་ལོ་2015ལ་སྒོ་ཕྱེ་རེད། ད་ལོ་དགུ་ཙམ་འདུག་སེ། ལགས་སོ། དེ་ཡང་ཁྱེད་རང་ལ་དེ་དྲི་བ་འདི་དྲིས་ཀྱི་ཡོད། ད་ད་ལྟ་ཉེ་ཆར་འདི་མསཇིད་ལ་ལྟ་བསྡད་པ་ཡིན་ན་འགྱུར་བ་ཞེ་པོ་ཅིག་ཕྱིན་ཤག་ཨ་ནི་སྔོན་མ་ཡིན་ན་ང་ཚོ་རྒྱ་གར་འདི་ནས་མཐོང་ཡ་ཡོད་མ་རེད། ང་ཚོ་འདི་གྲོང་ཁྱེར་ནང་རེད་བ། ད་དེང་སང་རྒྱ་གར་བས་སྐོར་ལ་སྟོང་ཕྲག་སྟོང་ཕྲག་འདི་ནས་སླེབས་བསྡད་ཤག་ད་ཕྱི་རྒྱལ་ད་འདི་ཡག་པོ་རེད་བ། ཚོང་འདི་འདི་ག་ཟིག་ཆེན་པོ་ཆགས་ཡོད་རེད། ད་ཁྱེད་རང་གིས་སྐྱོན་ཅིག་ག་རེ་མཐོང་གི་འདུག་དེ་ཅིག་གསལ་བཤད་གནང་རོགས། རེད་རེད། ད་སྤྱིར་བཏང་གི་མསཇིད་ལ་དེ་ཅིག་ས་ཆ་གཏེར་དཔོན་འདྲ་བོ་ཞིག་རེད། རྒྱ་གར་རྒྱལ་ས་གི་ལྡི་ལི། དེ་ནས་དྷ་རམ་ས་ལ་དང་མ་ན་ལི་ཤིམ་ལ་བྷས་ཚང་མ་དེ་ནས་འགྲོ་དགོས་རེད། བལ་ཡུལ་ནས་འགྲོ་དགོས་རེད། ཇང་ཤན་འདྲ་བོ་ཆགས་དེ་མེན་རོཌ་རེད་བ། ད་ཉི་མ་དང་པོ་ཟ་ཁང་ཆུང་ཆུང་ཅིག་མང་པོ་ཡོད་རེད། ད་ག་ལེ་ག་ལེ་ད་མསཇིད་ལ་ཆེར་ཆེར་འགྲོ། ད་དཔེ་ཆེན་པོ་ཆགས་ཡོད་རེད། སྤྱིར་བཏང་གི་བོད་པ་ཡིན་ན་ག་བ་ཡིན་ན་མི་ཤུགས་འཁོར་གི་འདུག་ཨ། བོད་པ་ལ་སྤྱིར་བཏང་བསོད་ནམས་འདྲ་ཞིག་འདུག་ཨ། ག་རེ་ཡིན་ན། ད་ང་ཚོ་རྒྱལ་བ་རིན་པོ་ཆེ་བཀའ་དྲིན་དེ་སྤྱིར་བཏང་ཡིན་ཤེས། དེ་ནས་བོད་པ་ག་བ་ཡིན་ན་སྤྱིར་བཏང་མི་གཤིས་ཀ་ཡག་པོ་ག་བ་ཡིན་ན་ངས་སྐད་ཤོད་ད་དང་སྤྱིར་བཏང་ནང་པ་རེད་བ། ང་ཚོ་གཤིས་ཀ་ཡག་པོ་འཇམ་པོ་བྱས། དེ་ནས་མི་བྱས་ནས་མི་ཤུགས་འཁོར་གི་འདུག་ཨ། མི་ཡག་པོ་བྱས་ནས་སྐད་ཆ་ཡག་པོ་བཤད། མི་ལ་ཡག་པོ་བྱས་ན་མི་འཁོར་གི་རེད་བ། དེ་བོད་པ་ཁ་ལག་ཡག་པོ་ཞིག་དེ་ཚོ་བོད་པ་ཁ་ལག་དེ་རྒྱ་གར་དཔེ་དགའ་པོ་བྱེད་ཀྱི་འདུག་དེ་བོད་པ་གཅིག་པོ་མ་རེད། ད་ནེ་པ་ལི་ཀོ་རི་ཡན་ཚང་མ་ཡོད་རེད། ཡིན་ན་རྒྱ་གར་གྱི་ད་བོད་པ་ཁ་ལག་དེ་དཔེ་དགའ་པོ་བྱེད་ཀྱི་འདུག་ད་སྣུམ་ཉུང་ཉུང་བྱས་བྱས་དེ་བྱས་དེ་ནས་ཧེལ་ཐི་བྱས། འོ་དེ་རེད་བྱས། འོ་དེ་རེད་བྱས། འདི་ལ་ད་སྤྱིར་བཏང་གི་ཡག་ག་ལ་ཡང་སྡུག་ག་ཡོང་གི་རེད་བ། རེད་རེད་རེད། ད་ཁྱེད་རང་གི་ནམ་རྒྱུན་དུ་ཡག་ག་རྐྱང་རྐྱང་ཅིག་ནམ་རྒྱུན་འགྲེལ་བཤད་རྒྱག་ཡ་ལས་སླ་པོ་ཡོད་རེད་བ། རེད་རེད། ད་འདི་ལ་ཡང་ནེ་གེ་ཊིབ་ཨིམ་པེག་དེ་འདྲའི་ག་རེ་ཡོང་གི་ཡོད་རེད། ཡང་ང་ཚོ་ཀོ་མུ་ནི་ཊི་ཆུང་ཆུང་རེད་བ་འདི། རེད་རེད། མསཇིད་ལ་འདི་ཡང་། དེ་རེད། ད་འདི་ལས་ཁྱེད་རང་གསུང་ཡ་ཡོད་ན། འདི་ལ་ད་རེད་ད། མི་ག་བ་མང་འགྲོ་ན། སྤྱིར་བཏང་དེ་ནི་མི་མང་པོ་རེད་ན་མི་གཞན་པ་གི་ཅན་སི་མང་པོ་ལེན་གི་ཡོད་རེད། མི་སྡུག་ག་མང་པོ་ལེན་གི་ཡོད་རེད། ད་དེ་སྤྱིར་བཏང་གི་ད། ཆ་ངེ་ཆུང་ངེ་མི་མང་པོ་ཅིག་ད་གཟའ་ཉི་མ་དེ་བ་མི་ཐར་གོ་མ་རེད། ད་དེ་ལ་ཆུང་ངེ་ང་ཚོ་མཚམས་མཚམས་འུ་ཐུག་འདུག་ད་མི་མང་དྲགས་ནས་འདི། ཨ་ནི་འདི་བར་ལ་ད་རྐུ་མ་དེ་འདྲ་ཅེས་སུ་ཤོར་གི་འདུག་ ཇག་པ་མང་པོ་ཤོར་གི་འདུག་མང་པོ་ཅིག་ད་མ་ད་སྤྱི་བཏང་གི་ལྡི་ལི་ལ་ཏོག་ཙམ་ཅིག་མང་པོ་ཡོད་རེད། ད་མ་ཇུ་ཊི་ལ་ག་དུས་ནས་ཁོ་རང་ཤོར་བསྡད་ཡོད་རེད། ཨ་ནི་ཆང་ངན་ཆུ་ངན་མང་པོ་ཅིག་སློང་ང་ཡོང་འདུག་བ། དེ་ལ་ད་སྤུ་གུ་དེ་འདྲ་ཁྱེར་བསྡད་མཁན་དེ་འདྲ་འདི་ཚོ་དེ་མང་པོ་ཅིག་ད་བོད་པ་འདི་ཚོ་མང་ཆེ་ད། ང་ཚོ་མ་ཇུ་ཊི་ལ་མི་འདི་ཚོ་ཞེ་དྲག་སྤྲད་ཀྱི་མ་རེད། དྲང་པོ་ཞུ་ཚང་མ་འུ་ཐུག་ཚར་རེད་ད། ད་ཕྱི་ལོགས་ཡོང་མཁན་འདི་ཚོ་སྙིང་རྗེ་ད་སྙིང་རྗེ་ནས་ཚང་མ་སྤྲད་བཞག་གི་བ། འདི་སྤྲད་དུས་ང་ཚོ་མང་པོ་ཅིག་ཞུ་ལེགས་ད་དེ་སློང་མཁན་མང་པོ་ཅིག་སློང་མཁན་ཡག་ག་འདུག་བ། ཚང་མ་ཡོད་རེད་བ། ཁ་ཤས་ཀྱིས་འདི་པ་གུ་སྟོན་མང་པོ་ཅིག་འདི་ཁོ་མ་ད་དེ་ས་ཡིན་ན་དགུན་ཁ་ཡིན་ན་ཉི་མ་རྟག་པར་རོ་ཤོར་འགྲོ་གི་རེད་ད། འོ་དེ་འདྲ་ཅིག་འདི་ཏོག་ཙམ་ཅིག་ཁྱད་པར་འགྲོ་གི་འདུག་ལགས་སོ། དྲི་བ་ཐ་མ་དེ་འདི་ཡིན། ད་ང་ཚོ་དེ་བཙན་བྱོལ་ལ་སླེབས་ནས་ད་ལོ་ཕལ་ཆེར་60འགྲོ་བ། ནོ་རེད། 60འགྲོ་དུས་ད་ང་ཚོ་མི་གི་ལུང་པ་ལ་འདུག་སེ་ད་གྲོང་ཁྱེར་རུ་ཆགས་བསྡད་ཡོད་དེ། ང་ཚོ་དེང་གི་སེམས་པ་ནང་ལ་ཡང་བོད་ལ་ཕར་ལོག་འདོད་ཡོད་རེད་བ། བོད་ལ་ཕར་ལོག་འདོད་ཡོད་རེད་བ། ཁྱོད་རང་གི་གཟིགས་ཕྱོགས་ག་རེ་ཞིག་འདུག་ད་ང་ཚོ་ཅིག་ལོ་ཁ་ད་ཅིག་20 30 40ནང་ལ་བོད་ལ་ཕར་ལོག་ཐུབ་ཡ་གི་རེ་བ་ཅིག་ཁྱོད་རང་སེམས་པ་ནང་སླེབས་ཀྱི་འདུག་སླེབས་ཀྱི་མི་འདུག་ཚོར་བ་ཅིག་གསུངས་གནང་རོགས་གནང་། རེད། ད་ང་ཚོ་བོད་ལ་ད་སུ་ཡིན་ན་ང་ཚོ་སོ་སོ་ལུང་པ་ད་ལོག་མཁན་བྲོ་རུ་བ་གོ་ཡིན་ན་ད་ང་ཚོ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ད་ང་ཚོ་དང་པོ་གང་ཐུབ་ཐུབ་དེ་དཔེ་སྐྱིད་པོ་དགའ་པོ་དཔེ་འདུག་དེ་ལ་ཡག་པོ་ག་ཡིན་ན་ད་འདི་འགྲིག་འདུག་ཨ་ནི་ད་མ་འོངས་པ་ད་ཅིག་དུས་ཚོད་ཅིག་སླེབས་ཀྱི་རེད། ད་ང་ཚོ་ཕལ་ཆེར་སླེབས་ཀྱི་རེད་དྲན་གྱི་འདུག་ད་ག་པར་ཡིན་ན་རྒྱ་ནག་ཡིན་ན་ད་ཏོག་ཙམ་ཅིག་ག་ཡིན་ན་ཏོག་ཙམ་རྙོག་དྲ་ཆགས་ཀྱི་འདུག་ག་རེ་ནི་ཨི་ཀོ་ནོ་མི་ག་རེ་ནི་མ་ཏོག་ཙམ་ཅིག་འདུག་མ་འོངས་པ་ད་ང་ཚོ་ཕལ་ཆེར་དུས་ཚོད་ཅིག་སླེབས་ཀྱི་རེད་བསམ་གྱི་འདུག་ད་དུས་ཚོད་ཡག་པོ་ཤར་གྱི་རེད་དྲན་གྱི་འདུག་ད་ཕར་ལོག་ཡག་གི་འོ་དེ་ནི་ད་དེ་རེ་བ་ཡོད། ལགས་སོ། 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 བཀའ་དྲིན་ཆེ།